འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་བོད་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར། ད་དེ་རིང་འཛམ་གླིང་གི་བསམ་ཕྱེད་ཀ་གནས་སུ་ཐོན་པར་ལྟ་བ་ཡིན་ན། ད་ཕོ་ལན་ཌི་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ད་ཁོང་གཉིས་བར་གྱི་འབྲེལ་བ་དེ་འདྲ་ཡིན་ན་ཅིག་ཇེ་སྡུག་འགྲོ་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་24་ཉིན་མོ་དེ་ལ་གནས་སུ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ར་ཤི་ཡ་དང་ར་ཤི་ཡ་མ་རེད་གོ། ད་ཡུ་ཁུ་རེན་དང་ཕོ་ལན་ཌི་གཉིས་ཀའི་ད་འབྲེལ་བ་དེ་འདྲ་ཡིན་ན་ཇེ་སྡུག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ཕོ་ལན་ཌི་ལོ་དེ་ཙམ་པ་ཡུ་རོབ་རྒྱལ་ཁབ་ཡིན་པ་གང་ཅི་ལ་ད་ལྟ་ཡུ་ཁུ་རེན་དང་དེ་ནས་ཐད་ཀར་ས་མཚམས་འབྲེལ་བསྡད་པའི་གི་ཡུ་རོབ་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། ད་དེ་གཙོ་བོ་ཁོ་གཉིས་བར་ལ་འབྲེལ་བ་ཇེ་སྡུག་འགྲོ་ཡ་དེ་འདྲ་ཡིན་ན་ཉེ་ཆར་རང་གི་གནད་དོན་ཅིག་དང་འབྲེལ་བའི་ཐོག་ནས་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཅི་རེད་ཟེར་དུས་ཙམ་པ་ད་ཕྱི་ལོ་2000 ངས་ནོར་མེད་ན་23་ཡིན་བསམ་ཞིག་དེ་སྐབས་སུ་ལ་ཕོ་ལན་ཌི་གི་རྒྱལ་ཁབ་ཀྱི་གཟེངས་རྟགས་ཆེ་ཤོས་ཅིག་ཡུ་ཁུ་རེན་ལ་སྤྲད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ལོ་ཉེ་ཆར་རང་ལ་ཨ་ནི་ཁོ་རང་ཚོ་གི་གཟེངས་རྟགས་དེ་ཕར་ཕྱིར་བསྡུ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་གཙོ་བོ་དེ་ཡུ་ཁུ་རེན་གི་ད་ལྟ་གི་དམག་དཔུང་དེ་འདྲ་གཅིག་གི་མིང་དེ་སྔོན་མ་ཁོ་རང་ཚོ་གི་འཛམ་གླིང་གི་དམག་ཆེན་གཉིས་པ་སྐབས་སུ་ལ་ད་དམག་དཔུང་དེ་འདྲ་གཅིག་གི་མིང་བཏགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀྱི་ཁོ་རང་ཚོ་གི་ད་བྱ་དགའ་ཟེར་ན་རེད། གཟེངས་རྟགས་ཕུལ་ཟིན་པ་དེ་ཚོ་ཕྱིར་བསྡུ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་དེ་རྒྱབ་ལྗོངས་ར་བཤད་པ་ཡིན་ན་ཨ་ནི་དམག་ཆེན་གཉིས་པ་སྐབས་སུ་ལ་ད་ལྟ་ཡུ་ཁུ་རེན་གི་མིང་བཏགས་པའི་གི་དམག་མི་དེ་ཚོ་གི་ཡིན་ན་ཨ་ནི་ཕོ་ལན་ཌི་གི་ད་མི་སེར་ཧ་ལས་པ་མང་པོ་ཨ་ནི་དམར་གསོད་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད་པ། དེའི་གི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ཚོ་གི་མིང་དེ་དེ་འདྲ་བཏགས་པ་ཡིན་ན། དེ་ནས་ཆི་ཟེར་གི་རུ་ཅིག་ཁོ་རང་ཚོ་ལ་ད་རང་ཡིད་ཀྱི་མཐོང་ཆུང་ཆེ་ཤོས་ཟེར་ན་མི་འདུག་ད་དེ་འདྲ་གི་ཁོ་རང་ཚོ་གི་མི་མང་པོ་ཅིག་སེམས་ཉིད་ལ་མིང་དེ་འདྲ་བཏགས་འོང་ན་ཨ་ནི་ཁོ་རང་ཚོ་གི་ད་ཁས་ལེན་ཐབས་མེད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་དེ་ནས་ཆི་ཟེར་གི་རུ་གོ་ད་ཁོ་རང་ཚོ་གི་སྤྲད་ཟིན་པའི་གི་ད་བྱ་དགའ་དེ་ཕར་ཕྱིར་བསྡུ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཛེ་ལན་སི་ཀི་གི་ཡིན་ན་དེ་དང་འབྲེལ་བའི་སྐྱོན་བརྗོད་བྱེད་རྒྱུ་རེད། དེ་ནས་ཡུ་ཁུ་རེན་གི་མི་སྣ་གལ་ཆེན་གི་དེ་ཚོ་གི་ཡིན་ན་ཨ་ནི་ཅིག་སྐྱོན་བརྗོད་བྱེད་གཙོ་བོ་དེ་འདྲ་ཡིན་ན། ད་ད་རེས་ཕོ་ལན་ཌི་གི་བྱེད་སྟངས་དེ་འདྲ་ཡིན་ན། ར་ཤི་ཡ་ལ་ཨ་ནི་རྒྱལ་ཁ་ཐོབ་པའི་གི་བྱེད་སྟངས་གཅིག་དང་། ད་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རུ་ཅིག་ར་ཤི་ཡ་ལ་ཨ་ནི་ཁེ་བཟང་ཆེན་པོ་སྤྲད་པའི་གི་གནད་དོན་གྱི་རང་བཞིན་གྱི་ཡིན་ཚུལ་ཟེར་ནས་དེ་འདྲ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་བར་རུ་ནི་ད་ཁོ་གཉིས་བར་རུ་འགལ་ཟླ་ཇེ་ཆེར་འགྲོ་གི་ཡོད་པའི་གནས་ཚུལ་གསར་ཤོས་དེ་ཆི་རེད་ཟེར་ཙམ་པ། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་24་ཉིན་མོ་དེ་ལ་ཕོ་ལན་ཌི་ནང་ལོགས་ལ་ཚོགས་ཆེན་ཅིག་ཚོགས་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཚོགས་ཆེན་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གི་དམག་འཁྲུག་དང་འབྲེལ་བ། དམག་འཁྲུག་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་མཇུག་སྒྲིལ་བའི་གི་ཚར་བའི་གི་རྗེས་ལ། དེ་ནས་ཡུ་ཁུ་རེན་ནང་ལོགས་ལྟོ་གོས་སྤྲང་མོ་གཏོང་རྒྱུ་དེ་འདི་ཚོ་འཛུགས་སྐྲུན་ཞབས་ཏུ་འཛུགས་སྐྲུན་གང་འདྲ་བྱེད་རྒྱུ་ཡིན་མིན། དེ་དང་འབྲེལ་བའི་གི་ཨ་ནི་ཅིག་རོགས་དངུལ་འཚོལ་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་པ་ཟེར་གི་རེད་པ། དེ་འདྲ་རེད། དེ་ད་ལྟ་ལ་ཡོངས་གྲགས་ཐོག་ནས་URC ལོ་ནས་དེ་འདྲ་ལབ་འདུག Ukraine Recovery Conference ལོ་ནས་གང་ལྟར་དེ་འདྲ་ཅིག་ལབ་འདུག་དེ་ལབ་དུས་ཙམ་པ་ད་གཙོ་བོ་དེ་ར་ཤི་ཡ་དང་ཁོ་གཉིས་བར་རུ་དམག་འཁྲུག་བརྒྱབ་ཚར་བའི་གི་རྗེས་ཟེར་ཡ་ཅིག་རེད་པ། དམག་འཁྲུག་མཇུག་སྒྲིལ་ཐུབ་པ་ཡིན་ན། དེ་ནས་ཡུ་ཁུ་རེན་ནང་ལོགས་ལ་ད་ལྟོ་གོས་སྤྲང་མོ་གཏོང་ཡས་དེ་དེ་ཚོ་ཞབས་ཏུ་འཛུགས་སྐྲུན་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཅིག་ཚོགས་པ། དེ་ཚོགས་འདུ་དེ་འདྲ་ཡིན་ན་ལོ་ལྟར་འཚོགས་པའི་གི་རྒྱལ་སྤྱི་གི་ཚོགས་འདུ་ཆེན་པོ་ཅིག་ཡིན་པ་དེ་ད་རེས་དེ་འདྲ་ཡིན་ན་ཡུ་ཁུ་རེན་དང་ཕོ་ལན་བཅས་གཉིས་ཟུང་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་མཛད་སྒོ་དེ་ད་གཙོ་སྐྱོང་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེར་ཅི་རེད་ནས་འཛམ་བུ་གླིང་གི་རྒྱལ་ཁབ་ཁྱོན་བསྡོམས་ཡིན་ན་50་ཙམ་གྱི་དེ་ནང་ལོགས་ཚོགས་ཞུགས་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་ནང་ལོགས་ལ་རྒྱལ་ཁབ་ཙམ་མ་ཟད་པའི་གི་མི་སྒེར་དང་ཚོགས་པ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ། ད་དེ་འདྲ་གི་ཧ་ལས་པ་གི་ཤུགས་ཆེན་པོ་ཡོད་པ། ལྷག་པར་དུ་ད་ཚོང་བདག་གི་ཟེར་ན་རེད། ཡང་ན་ཕྱུག་བདག་གི་མི་སྒེར་དང་ཚོགས་པ་དེ་འདྲ་མང་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་དེ་ད་ད་རེས་ཀྱི་ཚོགས་འདུ་དེ་འདྲ་ཡིན་ན་ཐད་ཀར་ཨ་ནི་དཔལ་འབྱོར་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་པ། ཁོ་རང་ཚོ་ལྟོ་གོས་སྤྲང་མོ་གཏོང་ས་དེ་དེ་ཚོ་ཤར་དང་འཛུགས་སྐྲུན་བྱེད་དགོས་ན་དཔལ་འབྱོར་དགོས་ཀྱི་ཡོད་རེད་པ། དཔལ་འབྱོར་མེད་ན་འཛུགས་སྐྲུན་བྱེད་རྒྱུ་མེད་ཚར་དུས། དེ་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གཙོ་བོ་འགྲོ་སོང་དེ་ཚོ་ད་གང་འདྲ་བྱས་ནས་གཏོང་རྒྱུ་ཡིན་ཟེར་ཡག་གི་དེ་གི་ཐོག་ལ་ཚོགས་ཡོད་པ་མ་ཟད། ཨ་ནི་ཀྱི་ཕོ་ལན་ཌི་ནང་ལོགས་ལ་ཡིན་ན་ཁོ་རང་ཚོ་ཁེ་ལས་ཁང་མང་པོ་དེ་འདྲ་དང་མཉམ་དུ་ལས་ཨ་ནི་འཛམ་གླིང་གི་ཚོང་འབྲེལ་དེ་འདྲ་དང་མཉམ་དུ་ལས་ཨ་ནི་ཀྱི་མ་རྩ་བཙུགས་རིགས་ཀྱི་ཐོག་ནས་ཡང་ཕོ་ལན་ཌི་གི་ཅི་ཟེར་དགོས་རེད་ཅིག་ཁེ་ལས་ཁང་དེ་ཚོ་ཚོང་དེ་ཤུགས་ཆེ་རུ་གཏོང་རྒྱུ་དང་དེའི་ཐོག་ནས་དེ་ནས་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་གི་ཚོགས་ཆེན་གཅིག་ཚོགས་ཡོད་པའི་གི་གནས་ཚུལ་འདུག་དེ་ཚོགས་ཚར་དེ་འདྲ་ཡིན་ན་ཕོ་ལན་ཌི་གི་དམིགས་བསལ་གྱི་གྲོས་ཚོགས་ཅིག་རེད་ཤག་གྲོས་ཚོགས་དེ་འདྲ་ཡིན་ན་སྦལ་ཊིག་ལོ་ཡང་ཚོགས་ཀྱི་ཡོད་རེད་པ། དེའི་གི་ཅི་ཟེར་དགོས་རེད་ཉན་གྲངས་ཟེར་ན་མི་འདུག་གང་ལྟར་དེ་ནང་ལ་ཡོད་པའི་གི་ད་གྲོས་ཚོགས་ཀྱི་དྲུང་ཆེན་ཅིག་རེད་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་G10ལོ་ནས་དེ་འདྲ་ཅིག་ལབ་འདུག་ད་ལྟ་སྐོར་སོགས་ལ་ཚོགས་འདུ་ཚོགས་ནས་ཨ་ནི་ཚོགས་འདུ་དེ་འདྲ་ཡིན་ན་ཉི་མ་གཉིས་ཀྱི་རིང་ལ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དངོས་གནས་བྱས་ན་ད་ཚོགས་འདུ་འདི་གི་ཐོག་ལ་ གཙོ་བོ་དེ་ཡུ་ཁུ་རེན་གྱི་སྲིད་འཛིན་འགྲོ་དགོས་ཡོད་པ་ཟེར་གི་རེད་པ། ཛེ་ལན་སི་ཀི། ད་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཐད་ཀར་ཁོ་རང་ཚོ་གི་དམག་འཁྲུག་དང་འབྲེལ་བའི་གི་གནད་དོན་རེད་ནི་རེད་མ་རེད། ཡིན་པ་ཡིན་ནའི་ད་ངས་གོང་དུ་ཞུས་པ་ནང་བཞིན་གི་ཕོ་ལན་དང་ཁོ་གཉིས་བར་ལ་ད་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་དུས། ད་དེའི་གི་ཡ་ལན་འདྲ་ཚུལ་དུ་ནི་ཡུ་ཁུ་རེན་གི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་མ་སོང་བ་ཅིག་ཁོ་རང་གི་ཚབ་ཏུ་ཡུ་ཁུ་རེན་གི་སྲིད་བློན་ད་ལྟ་བུད་མེད་ཅིག་ཡོད་རེད། མོ་རང་གི་མིང་ལ་འདི་ལབ་གི་རེད། ཡུ་ལི་ཡ་སི་ཝིན་སི་ཏེ་ཀོབ་ལབ་ནས་འདིར་ཅིག་ལབ་གི་འདུག་མོ་རང་བཏང་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་དེ་ཡིན་ཙང་པ། ད་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གིས་ན་ཨ་ནི་ཛེ་ལན་སི་ཀི་ཁོ་རང་དངོས་གནས་བཤད་ན་ད་རེས་ཀྱི་ཆི་ཟེར་དགོས་རེད། ཚོགས་ཆེན་དེ་གི་ཐོག་ལ་ངེས་པར་དུ་འགྲོ་དགོས་ཡ་གི་གནད་དོན་རེད་དེ། ཨ་ནི་དེ་ཁོ་མ་འགྲོ་བ་སྲིད་བློན་དེ་ཚབ་གཏོང་ཡ་དེ་འདྲ་ཡིན་ན་ཨ་ནི་ཕོ་ལན་དེ་གི་བྱེད་སྟངས་དེ་ལ་བརྡ་ལན་ཆེན་པོ་ཅིག་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཏང་ནས་འདིའི་གི་ཁོ་གཉིས་བར་གི་རྒྱལ་ཁབ་ཀྱི་འབྲེལ་ལམ་དེ་གི་ཐོག་ནས་བཤད་ན་རང་བཞིན་གྱི་འགལ་ཟླ་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་ཅིག་ཡིན་ཚུལ་ཟེར་ནས་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་འདུག་དེ་ལྟར་ཙམ་མ་ཟད་པའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་གཞི་བཞག་པ་ཡིན་ན་ཨ་ནི་ཅིག་ཕོ་ལན་དེ་གི་ད་རེས་བྱེད་སྟངས་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ངོས་ནས་མི་ཐུབ་ཡག་གི་ཧ་ཅང་གི་བྱ་སྤྱོད་ངན་པ་ཅིག་ཡིན་པ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཕོ་ལན་དེ་གི་བཤད་སྲོལ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་ལ་ཁོ་རང་ཚོ་གི་ད་རྒྱབ་སྐྱོར་བྱེད་རྒྱུ་དེ་མུ་མཐུད་ནས་བྱེད་རྒྱུ་དང་། ཨ་ནི་ཅིག་མ་ཟད་པའི་གི་ར་ཤི་ཡ་གི་བཙན་འཛུལ་འདི་ལ་ཨ་ནི་ཅིག་ཁོ་རང་ཚོ་གི་མཐའ་གཅིག་ཏུ་དགག་པ་དང་ཡུ་ཁུ་རེན་ལ་སྡུག་སེམས་མཉམ་སྐྱེད་ཡོད་ཚུལ་གང་ལྟར་ཅི་ཟེར་དགོས་རེད། ཅིག་ཁོ་རང་ཚོ་གི་ད་གལ་ཆེ་བའི་གི་གཟེངས་རྟགས་དེ་ཕར་ཕྱིར་བསྡུ་བྱས་མིན་ལ་མ་ལྟོས་པ་ཁོ་རང་ཚོ་གི་དེ་འདྲའི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་སྐད་ཆ་དེ་འདྲ་བཤད་མིན་ལ་མ་ལྟོས་པ་དོན་རྡོག་རྡོག་ཏུ་ཅི་རེད་ཟེར་ན་དེ་དེ་འདྲའི་ཕྱིར་འཐེན་བྱེད་རྒྱུ་དེ་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ལས་པ་གི་བྱ་སྤྱོད་ངན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་དུས་དེ་ཁོ་རང་ཚོ་གི་སེམས་ཁམས་ལས་རེད། རྒྱལ་ཁབ་ཀྱི་ད་ཆེ་མཐོང་གི་ཐོག་ནས་ཡིན་ན་རེད། གང་ཅིའི་ཐད་ལ་དོ་ཕོག་ཆེན་པོ་ཅིག་བཟོ་འོང་དུས་ད་དེའི་གི་ད་དགྲ་ལན་དང་པོ་འདྲ་དེ་ཟེར་ན་མ་འདུག་ཡུ་ཁུ་རེན་གྱི་ད་རེས་ཛེ་ལན་སི་ཀི་ཁོ་རང་འགྲོ་དགོས་ཡ་ངེས་པར་དུ་ཅིག་ཆགས་ཡོད་པ་ཡིན་ན་ཀྱང་ཁོ་རང་མ་འགྲོ་བ་དེ་འདྲ་གི་ཚབ་སྲིད་བློན་གཏོང་རྒྱུ་དེ་བརྡ་ལན་ཆེན་པོ་ཅིག་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ནས་ད་དེའི་དང་འབྲེལ་བའི་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་ཚོགས་ཆེན་འདི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གྲོས་མཐུན་བཞག་རྒྱུ་འཆར་གཞི་འདྲ་མ་སོང་ན་གྲོས་མཐུན་མི་འདྲ་བ་200་ཙམ་དང་དེ་ནས་ཨ་སྒོར་ཐོག་ནས་བཤད་པ་ཡིན་ན་ཨ་སྒོར་ཐེར་འབུམ་བརྒྱ་ཕྲག་མང་པོ་གི་དམིགས་བསལ་གྱི་མ་རྩ་བཙུགས་རྒྱུ་དང་ད་དེ་འདྲ་གི་འཛུགས་སྐྲུན་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་འཆར་གཞི་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ན་ད་དེ་ལ་མ་ལྟོས་པ་ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཕ་ནང་མ་འགྲོ་ཡོད་དེ་གི་ཨ་ནི་ཕོ་ལན་འདི་ལ་ཧ་ཅང་གི་བརྡ་ལན་ཆེན་པོ་ཅིག་སྤྲད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་ཕོ་ལན་འདི་གི་ཡིན་ན་ད་ཆེས་ཟབ་ཤོས་ཀྱི་ཡུ་ཁུ་རེན་ལ་དམིགས་བསལ་གྱི་ཁ་གཏད་བཅག་རྒྱུའི་གནས་ཚུལ་ཅིག་ཆེ་ཐོན་འདུག་ཟེར་ཙམ་པ། ད་ཆི་ཟེར་དགོས་རེད་ཀྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ད་ཡུ་ཁུ་རེན་དེ་ཆི་ཟེར་དགོས་རེད། ཁོ་རང་ཚོ་གི་ཚོགས་ཁོངས་ནང་ལོགས་ཞུགས་རྒྱུ་ཚོགས་མི་ཆགས་རྒྱུ་ཟེར་གི་རེད་བ། ད་དེ་སྔོན་མ་ནས་ཁོ་རང་ཚོ་གི་རེ་བ་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ནི་ལས་རེད། ད་དེ་དང་འབྲེལ་བའི་གི་ད་ལྟ་ཕོ་ལན་དེ་གི་ག་རེ་བཤད་འདུག་ཟེར་ཙམ་པ་གནས་ཚུལ་གསར་ཤོས་ཐོན་པ་ནང་ལོགས་ལ་ལྟ་བ་ཡིན་ན་ཨ་ནི་ཕོ་ལན་དེ་གི་ཆོག་མཆན་མེད་པ་ཅིག་ལ་ཨ་ནི་ཡུ་ཁུ་རེན་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལ་འཛུལ་རྒྱུ་ཟེར་ཡ་རྩ་བ་ཉིད་ནས་མེད་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཡོད་པ། ད་འདི་ལྟ་བུ་གི་ཕོ་ལན་དེ་གི་སྔོན་མ་ཡིན་ན་ཨ་ནི་ཆི་ཟེར་དགོས་རེད། བཀག་སྡོམ་བྱེད་མྱོང་མེད་པ། གཙོ་བོ་སྔོན་མ་བཀག་སྡོམ་བྱེད་དེ་ཉིད་དེ་འདྲ་ཡིན་ན་ད་འདི་ཆགས་བསྡད་ཡོད་རེད་བ། ཧང་ག་རི་ཟེར་ཡ་འདི་དང་། དེ་བཞིན་གྱི་ད་གཞན་པ། དེ་སྔོན་དམིགས་བསལ་གྱི་ཁོ་རང་ཚོ་གི་ད་རྒྱལ་ཁབ་ཀྱི་ནང་འོས་བསྡུ་བྱས་ནས་ད་ལོ་15་ཙམ་རིང་ལ་ཨ་ནི་ཅིག་སྲིད་དབང་བཟུང་དེ་ཉིད་དེ་འདྲ་ཅིག་མར་ཟག་ནས་ད་དེའི་གི་ཚབ་ལས་ཆི་ཟེར་དགོས་རེད། ཁོ་རང་ཚོ་གི་འགོ་གཙོ་ཅིག་ཡར་སླེབས་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་སླེབས་འོང་དུས་ཨ་ནི་དེ་འདྲ་ཡིན་ན་ད་གཙོ་བོ་ཡུ་ཁུ་རེན་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་རོགས་པ་བྱེད་རྒྱུ་དང་དེ་འདྲ་འབྲེལ་བའི་དོན་དགག་པ་གཙོ་བོ་རྒྱག་སྟངས་ཀྱི་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ད་ལྟ་ཕོ་ལན་འདྲ་དེ་གི་ཡིན་ན། ད་སྔོན་མ་ཡིན་ན་དེ་འདྲ་གི་ཡུ་ཁུ་རེན་ལ་དགག་པ་རྒྱག་གི་མེད་པ་ཡིན་ན་ཀྱང་འཛུལ་ཞུགས་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ད་ད་རེས་ཨ་ནི་ཅིག་ཁོ་རང་ཚོ་གི་ཆོག་མཆན་མེད་པ་ལ་ཡུ་ཁུ་རེན་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་རྩ་བ་ཉིད་ནས་འཛུལ་མི་ཆོག་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་གི་བསྒྲགས་གཏམ་སྤེལ་ཡོང་དུས་འདིའི་གི་ག་རེ་མཚོན་ཐུབ་རེད་ཟེར་ཙམ་པ་ཨ་ནི་ཕོ་ལན་འདྲ་གི་ཡུ་ཁུ་རེན་ལ་ཨ་ནི་ཤར་དུ་ལས་ཆི་ཟེར་གི་རེད་ཅིག་ད་བརྡ་ལན་ཡང་ན་དགྲ་ལན་དེ་འདྲ་ཚུལ་དུ་ནི་སྤྲད་པ་དང་དེ་ནི་འདིའི་གི་ད་ཡུ་ཁུ་རེན་ལ་ཧ་ཅང་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ཡུ་ཁུ་རེན་ཚུད་རྒྱུ་དེ་ད་ཅི་ཟེར་དཀའ་ངལ་ཆེན་པོ་ཅིག་ཆགས་རྒྱུ་ག་རེ་རེད་ཟེར་དུས་ཙམ་པ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ཚོགས་མི་གསར་པ་ཅིག་ཞུགས་དགོས་ཡོད་ན་སྤྱི་མོས་ཀྱི་ཐོག་ནས་ཞུགས་དགོས་ཡ་གི་དེ་འདྲ་གི་གནས་ཚུལ་མི་འདུག་སྤྱི་མོས་ཟེར་དུས་ཙམ་པ་ཚོགས་མི་ཚང་མ་གི་ཆོག་མཆན་ཡོད་པའི་ཐོག་ནས། ད་མང་མོས་ཡིན་ན་ཚོགས་མི་ཚང་མ་དགོས་ཀྱི་ཡོད་མ་རེད་བ། མང་མོས་ཀྱི་ཐོག་ནས་ག་མང་བ་ཡིན་ན་དེ་གི་འོས་བསྡུ་ཐོག་ནས་འགྲིག་གི་རེད་ཟེར་ན་འཛུལ་ཆོག་ཡ་ཡོད་རེད། ཡིན་པ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོགས་མི་ཆགས་དགོས་ཡོད་ན་སྤྱི་མོས་ཀྱི་དགོས་ཡོད་ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་རྒྱལ་ཁབ་གཅིག་གཉིས་ཙམ་གྱིས་དགག་པ་རྒྱབ་པ་ཡིན་ན་འདི་ཚུད་ཐུབ་ཀྱི་མེད་པ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་རྒྱལ་ཁབ་གཞན་པ་གཅིག་དེ་དགག་པ་རྒྱབ་བསྡད་ཡོད་ཟེར་ན། ཨ་ནི་སི་ལོ་ཝ་ཀི་ཡ་ཕལ་ཆེར་ཡིན་ཙང་ཞུ། ད་དེ་འདྲ་གི་རྒྱལ་ཁབ་ཅིག་ཡོད་རེད། དེ་ནས་གཞན་པ་དེ་འདྲ་ཡིན་ན་ངས་གི་གོང་དུ་ཞུས་པ་ནང་བཞིན་གི་ཧང་ག་རི་ཟེར་ཡ་འདི་རེད། འདི་གི་སྔོན་མ་སྲིད་བློན་དེ་གི་ད་དགག་པ་བརྒྱབ་ནས་དེ་རྗེས་ལ་ཁོ་འཕོ་འགྱུར་སོང་ནས་ད་ལྟ་ཧང་ག་རི་དེ་ཡུ་ཁུ་རེན་ལ་ལྟ་ཤོག་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་སྤྱི་མོས་སྤྱི་མོས་ཡིན་ན་རེད་མང་མོས་ཡིན་ན་རེད་དེ་ཚོ་ལ་རང་བཞིན་མོས་མཐུན་བྱས་བསྡད་རེད་མ་གཏོགས་སྔོན་མ་ནང་བཞིན་གི་ཡུ་ཁུ་རེན་ལ་དགག་པ་བརྒྱབ་ཡ་དེ་འདྲ་ཆགས་ཡོད་མ་རེད། ཡིན་པ་ཡིན་ན་ད་དེ་ཕར་ཡག་པོ་འདྲ་ཅིག་ཆགས་ཡོད་ན་ཀྱང་ཕོ་ལན་དེ་ཡར་སླེབས་ནས་ད་ཕོ་ལན་དེ་དང་ད་ལྟ་ཡུ་ཁུ་རེན་གཉིས་བར་ལ་ཧ་ཅང་གི་འགལ་ཟླ་ཆེན་པོ་འགྲོ་བཞིན་པ་རྩོད་གླེང་ཆེན་པོ་འགྲོ་བཞིན་པ། དེའི་གི་ཐོག་ནས་ཁོ་གཉིས་བར་གི་ད་རྒྱལ་ཁབ་ཀྱི་འབྲེལ་ལམ་དེ་འདྲ་ཡིན་ན་ཇེ་ངན་འགྲོ་རྒྱུ་གི་གནད་དོན་ཅིག་ཆགས་ནང་ལོགས་ནས་གནས་ཚུལ་གསར་ཤོས་ཐོན་བསྡད་པའི་དེ་འདྲ་ཅིག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་ཁོ་གནས་ཚུལ་ང་ཚོ་ཉག་ཏག་ཏག་ཡང་ནོ་ཤེས་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།